སྤྱི་ལོ་2024་ལོའི་སྤྱི་ཟླ་12་ཡི་ཚེས་12་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་སོང་། དེའི་སྐོར་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་རྒྱུར། ད་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས། ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ནང་ལ་ད་མཐོ་ཤོས་དེ་Secretary of State། ད་ང་ཚོ་ཕྱི་སྲིད་བཀའ་བློན་ཞུ་དགོས་རེད་པ། དེ་ནས་Under Secretary གཉིས་ཡོད་རེད་པ། གཅིག་དེ་ད་ལྟ་ཕར་ཚུར་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ད་རིང་ང་ཚོ་མཇལ་ས་དེ་Richard Verma། Under Secretary Richard Verma། སྔོན་མ་རྒྱ་གར་ལ་ཡང་གཞུང་ཚབ་གནང་མྱོང་རེད། ཨ་མི་རི་ཀའི་གཞུང་ཚབ་གནང་མྱོང་ཡང་བྱས། ད་རིང་ང་གཉིས་ཐེངས་མ་གཉིས་པ་མཇལ་བ་རེད། དེ་ཡིན་དུས་ད་རིང་ང་ཚོ་དེ་བཀའ་མོལ་ལྷུག་ལྷུག་རེ་བྱུང་སོང་། ཁོ་རང་གིས་སྔོན་མ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་དགོས་ཡོད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་བཀའ་མོལ་བྱུང་སོང་། སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་བཀའ་མོལ་བྱུང་བ་དང་། ད་ལྷག་པར་དུ་ད་ལྟ་གཞུང་བརྗེ་པོ་རྒྱག་གི་ཡོད་པའི་ཆ་ནས། ད་ཁོང་རྣམ་པ་ཚོ་ད་རིང་ང་ཚོ་མཇལ་ཡ་མཐའ་མ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁོང་ཚོ་ལས་མཚམས་མ་བཞག་སྔོན་ནས། Ambassador Richard Verma ཞུ་ནས་རེད། Deputy Secretary Richard Verma ཞུ་ནས་ཁོང་བྱས། ཨ་ནི་དེ་ནས་ཚོགས་འདུ་གཉིས་པ་དེ་ད་ལྟ་Under Secretary Uzra Zeya། བོད་དོན་དམིགས་བསལ་འབྲེལ་མཐུད་པ་ཁོང་དང་། ཨ་ནི་ཡང་འབྲེལ་ཡོད་སྡེ་ཚན་ཁ་ཤས་ཤིག་ཡོད་རེད། PRM དང་DRL ཟེར་ཡ་དང་དེ་ཚོ་ཕྲན་ག་དེ་ཚོའི་སྐུ་ཚབ་དང་བྱས་བྱས་ནས་ང་ཚོ་ལྷོད་ལྷོད་བྱས་ནས་བཀའ་མོལ་ཞུ་ཡ་དང་། ད་ད་རིང་ང་ཚོ་གོ་སྐབས་མཐའ་མ་ཡིན་པའི་སོང་ཙང་། ཨ་ནི་ཅིག་ག་རེ་ཟ། ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་ལ་སྟོན་པའི་སྐུ་ཅིག་ཕུལ་ཡ་གོ་སྐབས་བྱུང་སོང་། ཨ་ནི་དགོང་མོ་ད་ཅི་ད་མཐའ་མ་དེ་རེད་བ། མཐའ་མ་དེ་ལ་མཇལ་དགོས་ཡ་ད་དེ་ཚོ་ག་རེ་བྱས་གལ་ཆེན་པོ་མཐོང་སོང་། ད་ད་ལྟ་བར་དུ་ང་ཚོ་ལོ་གསུམ་ལྷག་ལས་ཀ་བྱས་པ་རེད་པ། དེ་ཡིན་དུས་ཙམ་པ་ང་ཚོ་བོད་དོན་ལས་དོན་སྒང་ལ་ཡང་ད་ཤུགས་ཞེ་དྲག་བརྒྱབ་ཡོད་རེད། ཁོ་རང་ཚོའི་ངོས་ནས། ཨ་ནི་ཨ་རི་གཞུང་གི་ངོས་ནས་ཚང་མའི་ངོས་ནས་འབད་བརྩོན་ཞུ་གནང་ཡོད་དུས་ཙམ་པ། ད་ད་ནི་ཐུགས་རྗེ་ཆེ་ཞུ་བའི་གོ་སྐབས་གཙོ་བོ་འདྲ་བྱས། ཨ་ནི་མ་འོངས་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཁོ་རང་ཚོའི་དགོངས་པ་ག་རེ་ཡོད་རེད། ང་ཚོའི་ངོས་ནས་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྐོར་བཀའ་མོལ་བྱུང་སོང་། སྤྱི་ཟླ་12་ཡི་ཚེས་6་ཉིན་ནས་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ཆབ་སྲིད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་མཇལ་འཕྲད་སོགས་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བཞིན་པ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་སྤེལ་བ་ཡིན།